ལགས་སོ། ཨོ་རྒྱན་གནས་ན་བཞུགས་པའི་སྔགས་རིག་པ་འཛིན་པ་ཆེན་པོ་རྣམས་དང་། དེ་ནས་འདུལ་བ་འཛིན་པ་ཆེན་པོ་རྣམས་དང་། དེ་ནས་སྤྲུལ་པའི་སྐུ་རིན་པོ་ཆེ་རྣམ་པ་རྣམས་དང་། གཏེར་སྟོན་རྣམ་པ་རྣམས་དང་། དེ་ནས་གོས་དཀར་གྱོན་རིགས་སྡེ་དང་རབ་བྱུང་ངུར་སྨྲིག་གི་སྡེ། དེ་ནས་ཕོ་མོ་ཐམས་ཅད་ལ་ཞོགས་པའི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ། ང་ཚོ་ཡང་ད་ལྟ་ད་ང་རང་ཚོ་ད་མདོ་སྔགས་གཉིས་ནང་ནས་ད་གཙོ་བོ་སྔགས་དེ། དེ་ནས་སྔགས་འདིའི་ནང་ནས་ད་གཙོ་བོ་སྔགས་འདི་གི་ནང་ནས་ད་མཐོ་ཤོས་འདྲ་བོ་དེ་ཕྱག་རྒྱ་ཆེན་པོ་དང་། དེ་ནས་རྫོགས་པ་ཆེན་པོ་གཉིས་ལ། ལྟ་བའི་གི་མཐར་ཐུག་ས་ཟེར་དགོས་རེད། གྲུབ་མཐའ་གི་རྩེ་མོ་ཟེར་དགོས་རེད། ད་ཐེག་པའི་ཡང་རྩེ་ཟེར་དགོས་རེད། ད་འདི་གཉིས་ལ་ཆགས་ཡོད་པ་རེད། ད་འདི་གཉིས་ཀྱི་ད་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་ཅིག་མང་པོ་གསུང་གི་ཡོད་རེད་དེ། ད་དེ་དག་ཐམས་ཅད་ད་ང་རང་ཚོ་སྤྲོས་པ་བློ་ཉུང་བ་ང་ལྟ་བུ། དེ་ནས་དཔེར་ན་ཤེས་རབ་ཆུང་བ། དད་པ་ཉུང་བ། བརྩོན་འགྲུས་ཞན་པ། དེ་ནས་ཉོན་མོངས་པ་ཆེ་བ། དེ་ནས་དད་པ་དང་མོས་གུས་ཉུང་བ། ད་མང་པོ་ཅིག་དང་། དེ་ནས་རྣམ་གཡེང་ཁོ་ན་ལས་དུས་ཚོད་འདའ་བ་དེ་ལ་ད་དེ་དང་འདྲ་ལ་ཐོས་བསམ་མང་པོ་བྱེད་ཡག་གི་གོ་སྐབས་ཡོད་མ་རེད། ཐོས་བསམ་མང་པོ་བྱས་ན་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་འདང་གི་མ་རེད། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་འདང་གི་མ་རེད་ལ། དེ་འདྲ་འདྲ་པོ་ཐོས་བསམ་མང་པོ་བྱས་ན་རང་གི་རྒྱུད་ལ་ད་མི་ཤེས་བྱ་ཆོག་གི་བསམ་མ་མྱོང་མཁན་གྱི་དེ་ནས་ལོག་ལྟ་ཟེར་དགོས་རེད། ཐེ་ཚོམ་ཟེར་མཁན་མང་པོ་ཅིག་སྐྱེ་བྱེད་ཀྱི་རྒྱུ་རུ་འགྲོ་ཡ་མ་གཏོགས། ཐོས་པས་རང་རྒྱུད་དུལ་བ། སྒོམ་པས་རང་རྒྱུད་གྲོལ་བ་ཟེར་གྱི་ང་དང་ང་ལྟ་བུར་ཆ་བཞག་པ་ཡིན་ན་ཤིན་ཏུ་ནས་ཀྱང་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་པ་རེད། དཀའ་ལས་ཁག་པོ་ཞེ་དྲག་ཞེ་དྲག་ཆགས་བསྡད་ཡོད་དུས་དེ་དག་ཐམས་ཅད་ཀྱི་སྤྲོས་པ་ཕར་དོར་ནས། དེ་ནས་མདོར་ན་བསྡུས་ཏེ་དེ་དག་ཐམས་ཅད་ཀྱི་ལམ་གྱི་གཙོ་བོའམ་ལམ་གྱི་སྲོག་ཤིང་ངམ་སངས་རྒྱས་པར་བྱེད་པའི་ཐབས་ཐུན་མོང་མ་ཡིན་པ་དེ་རང་རང་སོ་སོ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་ལ་ཁོ་ཐག་གཅིག་ཏུ་བཅད། བློ་ཐག་ཆོད། ཁོ་ཐག་ཆོད། ཡིད་ཆེས་བྱེད། བརྟན་པ་བྱེད། དེ་ལས་གཞན་དུ་གྱུར་པའི་བཙལ་མི་དགོས་བསམ་པའི་དེ་ནས་དཔེར་ན་ཡིད་ཆེས་འདྲ་བོ་ཅིག་ངང་གི་སྒོ་ནས། དེ་ནས་དེ་འདྲའི་འདྲ་བོ་ཡིད་ཆེས་དང་ལྡན་པའི་ངང་ནས། བླ་མ་དེ་ལ་གསོལ་འདེབས་བྱེད་རྒྱུ་འདྲ་བོ་དང་། བླ་མ་དེ་ལ་དྲན་རྒྱུ་འདྲ་བོ་དང་། གསོལ་འདེབས་ཚོ་བྱེད་མ་ཤེས་ནའང་བླ་མ་གི་ནམ་རྒྱུན་གྱི་ཅིག་གསུངས་བསྡད་པའི་སྐད་ཆ་གསུངས་དང་། བླ་མ་གི་ཞལ་ལག་བཞེས་བསྡད་པའི་ལོ་རྒྱུས་འདྲ་བོ་དང་། བླ་མ་གི་ཅིག་ཆབ་གསང་ཕེབས་བསྡད་པ་དང་། བླ་མ་ཕྱི་ལོགས་ལ་ཕེབས་བསྡད་པ་དང་། བླ་མ་ལ་རང་ལ་གདམས་པའི་བརྩེ་བ་གནང་བ་དང་། བླ་མས་རང་ལ་ཁྲོ་བོའི་སྒོ་ནས་བཀའ་བཀྱོན་གནང་བ་དང་། རྡུང་རྡེག་ལ་སོགས་པ་དེ་དག་ཐམས་ཅད་ཀྱི་རྣམ་པ་དེ་དག་ཐམས་ཅད་རང་རང་སོ་སོ་ལ་དུས་དང་རྣམ་པ་རྒྱུན་དུ་སེམས་ཀྱི་དྲན་པའི་ངང་འཆར་བསྡད་པ་ཡིན་ན། ད་རྫོགས་པ་ཆེན་པོ་ཟེར་ན་འདྲ། ཕྱག་རྒྱ་ཆེན་པོ་ཟེར་ན་འདྲ། ད་བླ་མའི་རྣལ་འབྱོར་མཆོག་ཏུ་གྱུར་པ་དེ་དེ་ཡིན་ཟེར་ནས། ངེས་པ་དོན་གྱི་བླ་མའི་རྣལ་འབྱོར་དེ་ཡིན་གསུངས་ནས། ད་སྙན་བརྒྱུད་དམ་པ་ཐམས་ཅད་ཀྱི་ནང་ནས་གསུངས་བཞག་པ་ཡིན་དུས། དེའི་དོན་ལ་དེ་ནི་ང་རང་ཚོ་འབད་རྩོལ་བྱེད་རྒྱུ་དེ་ད་གལ་ཆེན་པོ་ཞེ་དྲག་རེད། དེ་ལྟ་བུ་གི་གནད་དེ་ཡེ་ནས་གནས་ཕྱིར་རྩོལ་བས་སྒྲུབ་པ་དང་། དབང་པོའི་ཁྱད་པར་སོགས་ལ་མ་ལྟོས་པར། སླ་བས་ཡིད་མ་ཆེས་པར་སེམས་ཀྱིས་སོམས། བླ་མའི་མན་ངག་སྟོབས་ཀྱིས་མཐོང་བར་ཤོག་གསུང་ཡང་འདྲ་བ་དང་། བླ་མ་སྐུ་བཞི་གང་རུང་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འཇུག་པས། ལམ་མོས་གུས་འདི་ལ་ནན་ཏན་མཛོད་གསུངས་པ་ལ་སོགས་པ་གི་དོན་དམ་པ་ནི་དད་པས་རྟོགས་པར་བྱ་བ་ལ་སོགས་པ་གི་རྒྱལ་བ་གོང་མ་སངས་རྒྱས་དང་། དེ་ནས་རྒྱུད་ཀྱི་དགོངས་པ་དེ་དག་ཐམས་ཅད་ཡང་འདི་ལ་མ་འདུས་པ་མེད་གསུང་བ་ཡིན་དུས། ད་དེ་ལ་བསྟེན་ཚུལ་གྱི་སྒོ་ནས་བགྲོ་གླེང་ང་རང་གི་མྱོང་བའི་ཐོག་སྒོ་ནས་ཁ་ཅིག་ཅིག་ཞུ་གི་ཡིན། ད་སྔར་བས་མང་པོ་ཞུས་དང་ཞུས་ཚར་བ་རེད། ད་རིང་ད་མ་མདོར་བསྡུས་ནས་སྡོམ་ཚིག་གི་ཚུལ་གྱི་སྒོ་ནས་ཅུང་ཟད་ཞུ་གི་ཡིན། དེ་ཡིན་དུས་དེ་ནི་ང་རང་ཚོ་དེ་རིང་ཁ་སང་མང་པོ་ཅིག་གིས་སྒོམ་ཆེན་པ་ཡིན་ཟེར་མཁན་ཡོད་རེད། སྡེ་སྣོད་འཛིན་པའི་མཁས་པ་ཡིན། མཁན་པོ་ཡིན་ཟེར་མཁན་མང་པོ་ཡོད་རེད། མང་པོ་ཅིག་གིས་སེམས་འདིའི་མི་ནང་ལ་ག་རེ་ཡོད་རེད་ཟེར་ན། ད་བླ་མ་ཨོ་རྒྱན་རིན་པོ་ཆེ་འདི། གུ་རུ་རིན་པོ་ཆེ་འདི་རྩ་ཆེ་གི་རེད། ངའི་བླ་མ་འདི་ད་རྩ་བ་དེ་ཆེན་པོ་རེད་དེ། ཡིན་ན་གུ་རུ་རིན་པོ་ཆེ་དང་མཉམ་དུ་གཤིབ་ཡོང་ན་གུ་རུ་རིན་པོ་ཆེ་དེ་རྩ་ཆེ་གི་རེད་ཟེར། ཤཱཀྱ་ཐུབ་པ་དེ་གལ་ཆེ་གི་རེད་ཟེར། མགོན་པོ་འོད་དཔག་མེད་དེ་བྱིན་རླབས་ཆེ་གི་རེད་ཟེར། སྤྱན་རས་གཟིགས་དེ་སྙིང་རྗེ་ཆེ་གི་རེད་ཟེར་འདྲ་བོ། འཇམ་པའི་དབྱངས་དེ་ཤེས་རབ་ཆེ་གི་རེད་ཟེར་ལ་སོགས་པ། ང་རང་ཚོ་སེམས་གཏིང་མི་ནང་ད་ག་རེ་ཟེར་དགོས་རེད་ཟེར་ན། ཁ་ནས་ལབ་མ་ལབ་རེད་མ་གཏོགས་སེམས་གཏིང་དེ་ནས་གདམ་ཁ་ཅིག་བསྐོར་བསྡད་དགོས་རེད། སུ་གདམ་གི་རེད་ཟེར་ན་བླ་མ་དེ་མི་གདམ་པ་བྱས་ནས། ད་དཔེར་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གདམ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་དཔེར་ན་ང་རང་ཚོ་ཚང་མ་ཅིག་གནས་སྐོར་འགྲོ་ཟེར་ཡོང་གི་གནས་གང་ན། ད་སངས་རྒྱས་ཀྱི་གནས་རྒྱ་གར་འཕགས་པའི་ཡུལ་ལ་སོགས་པ་དེ་ཚོ་འགྲོ་ཡ་དང་། གུ་རུ་རིན་པོ་ཆེ་གི་གནས་དེ་ནི་ནེ་པ་ལ་འགྲོ་ཡ་ལ་སོགས་པ་དང་། དེ་ནས་གུ་རུ་རིན་པོ་ཆེ་གིས་མཁའ་འགྲོ་ཆོས་སྲུང་གི་གནས་དེ་ཚོ་ཁ་ཤས་ཅིག་བསམ་ཡས་འགྲོ་གི་ཡོད་ཟེར་ཡ་འདྲ་བོ། ཁ་ཤས་ཅིག་ལ་ག་རེ་ཟེར་ད་མར་མི་ལ་རས་པའི་གནས་ལྷོ་བྲག་མོ་བྲག་སྐོར་ལྟ་ས་ལ་འགྲོ་གི་ཡིན་ཟེར། ད་གངས་རིན་པོ་ཆེ་ལ་འགྲོ་གི་ཡིན་ཟེར། གནས་སྐོར་དེ་དག་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་པད་མ་བཀོད་ལ་འགྲོ་གི་ཡིན་ཟེར་ན་ཟང་ངེ་ཟིང་ངེ་མང་པོ་ཅིག་བྱས་ནས་གནས་སྐོར་དུ་འགྲོ་ནས་ད་རྩ་ཆེན་པོ་ཡིད་པོ་ཅིག་ཆགས། དེ་ལ་ཅིག་འགྲོ་བ་ཡིན་ན་ད་དཔེ་བྱིན་རླབས་འཇུག་གི་རེད་དྲན་ནས། ད་ང་རང་ཚོ་མང་པོ་ཅིག་བྱེད་བསྡད་ཀྱི་ཡོད། ད་རང་རང་སོ་སོ་གི་རྩ་བའི་བླ་མ་གི་བཞུགས་ས་གི་གཟིམ་ཆུང་ལ་ད་བླ་མ་འདས་ཚར་བའི་གཞུག་གུ་ལོ་ལྔ་རེ་དྲུག་རེ་ལ་གཟིམ་ཆུང་མཇལ་ག་འགྲོ་མཁན་ཡོད་མ་རེད། བླ་མའི་གདན་ས་ལ་འགྲོ་མཁན་ཡོད་མ་རེད། དེ་རྩ་ཆེན་པོ་ཅིག་མི་སྣང་ཤག་ད་ག་ཟིག་ཅིག་ལ་གནས་སྐོར་འདྲ་པོ་ཅིག་འགྲོ། རྒྱ་གར་འདྲ་པོ་ཅིག་ལ་འགྲོ། རྒྱ་ནག་འདྲ་པོ་ཅིག་ལ་གནས་སྐོར་ན་ད་རྩ་ཆེན་པོ་ཡིན་ནོ་ཤར་དེ་ད་ང་ཚོ་སེམས་ཀྱི་ནང་ལ་རྩ་ཆེ་ཆུང་བཟུང་ན་དེ་རྩ་ཆེན་པོ་བཟུང་གི་ཡོད་པ། དེ་ཡིན་དུས་དཔེར་ན་སྒོར་མོ་འདྲ་ཅིག་ཡོད་ཁ་ཆེ་ན་མཆོད་མེ་འདྲ་ཅིག་ཡོད་ན་དེ་ཚོ་ལ་ཕར་ཕུལ། ཅིག་གསེར་འདྲ་ཅིག་ཡོད་ན་ཇོ་བོ་ལ་གསེར་ཕུལ་ཡིན་ཟེར་ག་འདྲ་པོ་འདྲ་བྱས་ད་མང་པོ་བྱེད་ཀྱི་ཡོད་པ་ང་ཚོ་ལ། དེ་ནི་ད། རྒྱུ་ཡོད་ན་དེ་རང་བཏང་བཞག་པ་བྱེད་དགོས་རེད། དཀའ་ལས་ཅིག་བརྒྱབ་ན་དེའི་ཐོག་ལ་བཏང་བཞག་པ་བྱེད་དགོས། བླ་མའི་གདན་ས་ལ་ད་ང་ཚོ་གནས་བླ་མའི་གདན་ས་ཁྱད་པར་ཅན་གྱི་རེད་ཟེར་ཁ་ནས་ལབ་པ་ཙམ་ཡིན་རེད་མ་གཏོགས་བླ་མའི་གདན་ས་ནང་ལོ་རེ་རེ་འགྲོ་མཁན་སུ་མེད་པ་ད། སྐད་ཆ་དྲང་པོ་བཤད་ན་བླ་མ་འདས་ཚར་དུས་ཚང་མ་འགྲོ་ཚར་རེད། རང་རང་སོ་སོ་གི་མཚམས་ཁང་གཅིག་ཁང་ལུགས་འདྲ་གཅིག་དང་གཅིག་རང་རང་སོ་སོ་བསྡད་ས་གཅིག་ཁང་པ་ད་ཚེ་རྩ་ཆེན་པོ་ཡིན་སྣང་ཤར། དེ་ནི་གནས་ཁྱད་པར་ཅན་དེ་ཚོ་རྩ་ཆེན་པོ་ཡིན་སྣང་ཤར་བསྡད་ཀྱི། ག་རེ་བྱེད་དགོས་རེད། དེ་གི་དེ་འདྲའི་གི་བསམ་ཚུལ་ཅིག་འདུག་བ། དེའི་བསམ་ཚུལ་དེ་བླ་མ་སངས་རྒྱས་དངོས་སུ་མཐོང་བའི་གི་དེ་ནི་བསམ་ཚུལ་དང་འགལ་བ་འགལ་ཟླ་བྱུང་སོང་བ་རེད་ཟེར་ཞུ་ཡ་ཡིན། དེ་ཁྱོད་རང་ཚོ་འཇོན་གི་ཡོད་མ་རེད་ཟེར་ཞུ་ཡ་ཡིན། ག་རེ་གསུངས་འདུག་ང་རང་ཚོ་ནམ་རྒྱུན་ཁ་ནས་ལབ་གི་ཡོད་པ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོ་ཆེ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྤྲུལ་གཞི་ཟེར་ཡོང་ན་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་བླ་མ་ལ་མར་སྤྲུལ་བྱས། སྤྲུལ་གཞི་དེ་བླ་མ་ཡིན་པ་ཧ་གོ་དགོས་རེད་མ་གཏོགས་ཅིག་གི་སྤྲུལ་གཞི་དེ་རྩ་ཆེན་པོ་མ་བརྩི་བྱས་ནས་དེའི་སྤྲུལ་པ་དེ་ལ་རྩ་ཆེན་པོ་ཟེར་མཁན། བླུན་པོ་ལས་ཀ་རེད་བ། དེ་ཡིན་ན་བླ་མ་ལ་ཡིད་ཆེས་མི་འདུག་བ། བླ་མ་ལ་མོས་གུས་སྙིང་དང་ཁ་གི་རེད་མ་གཏོགས་སེམས་ནང་ལ་ཐག་ཆོད་གི་མི་འདུག་བ། ད་བླ་མའི་གཟིམ་ཆུང་ལ་གསེར་ཞུ་ཡིན་ཟེར་མཁན་ད་ངས་ད་ལྟ་བར་དུ་གོ་མ་སོང་། བླ་མའི་གཟིམ་ཆུང་སྐུ་མདུན་ལ་མཆོད་མེ་ཕུལ་ཡིན་ཟེར་མཁན་དེ་ངས་གོ་མ་སོང་། བླ་མའི་གཟིམ་ཆུང་ལ་ད་སྐོར་ར་བསྐོར་ནས་སྐོར་ཚད་བཞག་ཡིན་ཟེར་མཁན་ཅིག་བོད་གངས་ཅན་ལྗོངས་ལ་ཕལ་ཆེར་མེད་སོང་བ་རེད། དེ་བྱེད་དུས་ད་ང་རང་ཚོ་ག་རེ་འདུག་སེམས་ཀྱི་ནང་ལ་བླ་མ་ལ་འདིང་མི་འདུག་བ། བླ་མ་དེ་ཨང་ཀི་གཉིས་པ་ལ་བཞག་འདུག་བ། ཨང་ཀི་ཟེར་ཚད་རིམ་གཉིས་པ་ལ་སླེབས་ཚར་འདུག་བ། གསུམ་པ་ལ་སླེབས་ཚར་འདུག་བ། གུ་རུ་རིན་པོ་ཆེ་དང་འོད་དཔག་མེད་དེ་ཚོ་ཚད་དང་པོ་ལ་སླེབས་ཚར་འདུག་བ། དེ་ག་རེ་བྱེད་དགོས་རེད་ཟེར་ན། ད་ཁྱོད་རང་ཚོ་ནོར་འཁྲུལ་ཞེ་པོ་ཆགས་པ་རེད། ད་རྫོགས་པ་ཆེན་པོ་གི་ད་དོན་གཅིག་སྒོམ་པའི་བྱིན་རླབས་ཐོབ་གི་མ་རེད་ད། དེ་ཡིན་དུས་ང་རང་ཚོ་ད་ལྟ་མང་པོ་ཅིག་གིས་རྫོགས་པ་ཆེན་པོ་ལོ་མང་པོ་ལ་སྒོམ་ཡིན་ཟེར་ན་ནག་ཐོམ་ཐོམ་འདྲ་ཅིག་རེད། དེ་ནི་གཞུང་ནས་བཤད་པའི་ས་ལམ་གྱི་ཡོན་ཏན་གྱི་རྟོགས་པ་གང་ཡང་སྐྱེ་རྒྱུ་མེད། དེ་ནི་མཁན་པོ་དེ་ཚོ་གིས་ད་ཅིག་ལོ་20་30་ལ་དཔེ་ཆ་ཕར་བཤད། རང་རང་སོ་སོ་གི་དཔེ་ཁྲིད་འདྲ་པོ་ཅིག་བཤད་སོང་བ་ཡིན་ན་ཚིག་ལ་རྐྱང་པ་ལ་ཁྱེར་སོང་བ་མ་གཏོགས་དོན་དག་རྡོག་རྡོག་སེམས་ཀྱི་ནང་ན་འདི་རེད་ཟེར་ཡ་མཛུབ་བཙུགས་ས་མེད་དེ་ང་ཅིག་ཡིད་ཆེས་ས་མེད་དེ་ང་སོང་། སྒོམ་འདྲ་པོ་ཅིག་བརྒྱབ་བསྡད་པ་ཡིན་ན་ད་ལོ་མང་པོ་ཅིག་ལ་སྒོམ་ཡིན་ཟེར་གི་རེད། རིག་པ་ལྟ་ཡིན་ཟེར་གི་རེད། ཐོད་རྒལ་བལྟས་ཡིན་ཟེར་གི་རེད། ད་ཨ་རེ་འོ་རེ་མང་པོ་བྱས་སོང་ན་སེམས་ཀྱི་ནང་དེ་ན་ལ་ད་ཡང་འཕྲོ་ལས་བ་ཅིག་དང་ད་འདི་ཡིན་བསམ་བསམ་འདྲ་ཅིག་རང་གིས་རང་ལ་ཡིད་ཆེས་པ་ནི་ཅི་ཡང་མེད་དེ་ངས་བྱུང་ཡ་དེ་མངོན་སུམ་ཚད་མ་རེད་འདུག་བ། དེ་ག་རེ་བྱས་པ་ཟེར་ན་བླ་མ་སངས་རྒྱས་སུ་ལྟ་མ་ཐུབ་པའི་རྐྱེན་དེ་ལ་བརྟེན་ནས་དེ་བྱུང་གི་ཡོད་པ་རེད། དཔེར་ན་ཁ་ཤས་ཅིག་གིས་ཟེར་གི་འདུག་བླ་མའི་རྣལ་འབྱོར་སྒོམ་ནས་གུ་རུ་རིན་པོ་ཆེ་སྐུ་སྒོམ་དགོས་རེད་ཟེར་མཁན་ཡོད་རེད། འོ་དེ་འདྲ་གཞུང་གི་ནང་ལ་གསུངས་ཡོད་རེད། གདུལ་བྱ། དམན་པ། དེ་ནས་དཔེར་ན་བླ་མ་ལ་སངས་རྒྱས་དངོས་སུ་ལྟ་མི་ཐུབ་མཁན་གྱི་དེ་ཚོའི་ངོ་ལ། ད་བླ་མ་མིར་ལྟ་མཁན་གྱི་དེ་ཚོའི་ངོ་ལ་ད་བླ་མ་སངས་རྒྱས་སུ་གུ་རུ་རིན་པོ་ཆེ་སྒོམ་དགོས་རེད་ཟེར། བླ་མ་འོད་དཔག་མེད་སྒོམ་དགོས་ཟེར། བླ་མ་སྤྱན་རས་གཟིགས་སྒོམ་དགོས་ཟེར། དྲང་དོན་རེད་མ་གཏོགས་དེ་ངེས་དོན་མ་རེད་ད། དེ་མཁྱེན་རྒྱུ་དེ་ད་མཁྱེན་མཁན་མི་འདུག་བ། དེ་འདྲ་ཟེར་ཕོད་ཀྱི་མི་འདུག་བ། ཨ་ཙི་སངས་རྒྱས་དང་སྐྱབས་སུ་མཆི། སངས་རྒྱས་དང་དང་པོ་ཡིན་ཆགས་བྱས། དེ་ནས་བླ་མ་ཡིན་ཆགས་བྱས། ང་རང་ཚོ་སྐྱབས་འགྲོ་འདོན་དུས་ག་རེ་འདོན་དགོས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆི་ཟེར་ལ་གསུངས་འདུག་མ་གཏོགས་ཅིག་གི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆི་ཟེར་ང་ཚོ་འདོན་གི་མེད་པ། རང་སོ་སོའི་ཁ་ནས་འདོན་པའི་སྐྱབས་འགྲོ་དེ་གི་དོན་དག་མ་ཤེས་ནས་ད་དུང་ལྟ་བ་མཐོ་མདོག་སྡེ་སྣོད་གསུམ་ལ་མཁས་མདོག་མདོག་བྱེད་ཡ་དེ་ཚོ་ད་དངོས་གནས་ཀྱི་ངོ་ཚ་དགོས་ཡ་ཅིག་དང་ཁྲེལ་དགོས་ཡ་ཅིག་དང་ད་ཧ་ཅང་གི་དེ་ནས་དཔེར་ན་དམ་ཚིག་ཉམས་བསྡད་པ་ཅིག་ཆགས་བསྡད་པ་ཡོད་པ་དང་མཁྱེན་རྒྱུ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ང་རང་འདྲ་བོ་ཡིན་ན་བླ་མའི་སྐུ། དགེ་འདུན་གསུང་དམ་ཆོས། ཐུགས་སངས་རྒྱས། དེ་ནི་བླ་མའི་སྐུ་མཁའ་འགྲོ། གསུང་ཡི་དམ། ཐུགས་ཆོས་སྐྱོང་། ད་ག་རེ་ན་འགྲིག་གི་རེད། རྩ་བ་གསུམ་ཡང་བླ་མ་རེད། འདས་པའི་སངས་རྒྱས་ཡང་བླ་མ་རེད། ད་ལྟའི་སངས་རྒྱས་ཡང་བླ་མ་རེད། མ་འོངས་པའི་སངས་རྒྱས་ཡང་བླ་མ་རེད། ད་ཤུལ་ཡི་དམ་ཞི་ཁྲོ་རབ་འབྱམས་ཐམས་ཅད་ཀྱི་སྤྲོ་བསྡུ། དེ་ཚོ་གསུངས་འདུག་ང་ཚོ་ཁ་ནས་རྟག་པར་ཞིག་ལབ་བསྡད་ཀྱི་ཡོད་པ། ཁ་ནས་ལབ་བསྡད་ཡ་དེ་སེམས་ནང་ནས་བཟོ་གི་མི་འདུག་བ། དེ་འདྲ་ཅིག་ལ་བརྟེན་ནས་དོན་གྱི་མགོན་པོའི་བྱིན་རླབས་མ་ཐོབ་ནས་ང་རང་ཚོ་ད་ལྟ་ག་ཚད་མི་དགོས་ག་ཚད་བྱས་བསྡད་ན་ཡང་། ཀུན་ལ་མཐུན་པ་ཀུན་ལ་ལྷག་པ་ཅིག་བཟོ་མི་ཐུབ་ཡ་དེ་རྩ་བ་དེ་བླ་མ་ལ་དད་པ་མོས་གུས་ཡིད་ཆེས་མེད་པ་ལ་བརྟེན་ནས་བྱུང་བ་རེད། དེ་ཤེས་རྒྱུ་མཁྱེན་རྒྱུ་དེ་གལ་ཆེན་པོ་རེད། ད་ང་འདྲ་པོ་ཅིག་ཡིན་ན་བླ་མ་ཁོ་རང་ག་འདྲས་ཅིག་ཡོད་ན་བླ་མ་རྒྱགས་པ་ཅིག་ཡོད་ན་བླ་མ་རྒྱགས་པ་ལྟར་དུ་སྒོམ། བླ་མ་རྒད་པོ་ཅིག་ཡོད་ན་བླ་མ་རྒད་པོ་ལྟར་དུ་སྒོམ། བླ་མ་ལོ་ཆུང་ཆུང་ཅིག་ཡོད་ན་ལོ་ཆུང་ཆུང་ལྟར་དུ་སྒོམ་བསྡད་ཡ་རེད་མ་གཏོགས་དེར་བཟོ་བཅོས་གང་ཡང་བཟོ་དགོས་ཡ་མེད་ཟེར་ཞུ་ཡ་ཡིན། བཟོ་བཅོས་བཟོ་མ་དགོས་པ་ཅིག་གི་ཐོག་ནས། དེ་ནས་བླ་མ་ཞལ་གསུམ་ཕྱག་དྲུག་ཅན་གྱི་བླ་མ་དབུ་གསུམ་ཕྱག་18ཅན་གྱི་འདྲ་བོ། བླ་མ་དཀར་པོ་ཟེར། བླ་མ་མདོག་དམར་པོ་འདྲ། བླ་མ་བྱུ་རུའི་མདོག་ལྟ་བུ། བླ་མ་གསེར་གྱི་མདོག་གང་ཡང་བཟོ་བཅོས་བཟོ་དགོས་ཀྱི་མེད། ཐད་ཀར་ང་རང་ཚོ་ལ་སྔོན་མ་སྔོན་མ་ནས་རྩ་བའི་བླ་མ་བསྟེན་བསྡད་པའི་གནས་སྐབས་ན་བླ་མའི་སྐུ་ཡི་རྣམ་པ་ཇི་ལྟར་ཡོད་པ་དེ་དེ་ལྟར་དུ་སེམས་ནང་ལ་དྲན་ནས། གསོལ་འདེབས་སྨོན་ལམ་བྱེད་ཡ་དེ་ང་སློབ་མ་གཅིག་གི་འགན་ནས་དྲན་གྱི་འདུག་དེ་ལ་བཟོ་བཅོས་བཟོ་དགོས་མེད། བློ་ལ་འཆར་བར་དཀའ་བ་མང་པོ་དེ་ཚོ་གཞུང་དེ་ཚོ་ནང་ནས་མ་ཅིག་ཞལ་གསུམ་ཕྱག་དྲུག་དེ་ནས་རྒྱན་ཆས་13། ཁྲོ་བོའི་ཆས་བརྒྱད། ཞི་བའི་ཁྲིད་ཟེར་ཡ་འདྲ་བོ་དེ་ཚོ་གང་ཡང་སྒོམ་དགོས་ཀྱི་མེད། དེ་དག་ཐམས་ཅད་ངས་དྲན་ན་སེམས་ལམ་དུ་བྱེད་པ་རེད་དྲན་གྱི་འདུག་བློས་བྱས་རེད་དྲན་གྱི་འདུག་དེ་འདྲ་གང་ཡང་བཟོ་དགོས་ཀྱི་མེད་ཟེར། ང་རང་ཆོ་འཕྲུལ་སྨྱོན་པའི་ཉམས་ལེན་དེ་ལྟ་བུ་ཡིན། དེའི་ཐོག་ལ་མ་ཟད། ད་ཤི་འགྲོ་བའི་གནས་སྐབས་ན་དབྱིངས་རིག་དབྱེར་མེད་སྤྲད་ཟེར་ཡ་འདྲ་བོ་གདམས་ངག་མང་པོ་ཡོད་རེད། དེ་དག་ཐམས་ཅད་ངས་དེ་ན་གྲོང་དོན་ལ་ཁྲིད་ཡོད་ནི། དེ་ནི་ངས་གི་གྲོང་རིན་པོ་ཆེ་གི་གསོལ་འདེབས་ནང་གསུངས། སྐྱེ་བའི་དུས་སུ་ཁྱེད་ཉིད་མ་དྲན་མྱོང་། ད་ནི་འབྱུང་བཞི་རྒུད་དང་ནད་ཀྱིས་སུ། ནམ་ཞིག་འཆི་བའི་དུས་ལ་བབ་པའི་ཚེ། ཁྱེད་ལ་གསོལ་བ་འདེབས་ཀྱིས་འཆི་ནུས་ཤོག་ད་འཆི་འགྲོ་བའི་གནས་སྐབས་ན་དབུགས་ཆད་པའི་གནས་སྐབས་ན། སེམས་ཟེར་མཁན་རྣམ་རྟོག་ཟེར་མཁན་ཅིག་ཡོད་རེད་བ། དེའི་སྐབས་སུ་ལ་དྲན་པ་དེ་ག་རེ་རེད་ཟེར་ན་བླ་མ་རིན་པོ་ཆེ་དེ་ལ་དྲན་ནས། གསོལ་འདེབས་དང་མོས་གུས་བྱེད་ཟེར་ཡ་དེ་དཀའ་ལས་ཁག་པོ་རེད་དེ། སེམས་ནང་དུ་ན་བླ་མ་དྲན་བཞིན་དུ་ང་དབུགས་ཕྲ་གི་བྱས་ནས་སྒོམ་ཟེར་འདྲིས་སོང་ན། ད་མཆོག་སྤྲུལ་རིན་པོ་ཆེ་དེ་ད་འཆི་ཁ་བར་དོ་ལ་བགྲོད་མ་དགོས་པ་དེ་ཉིད་ལ་ཀ་དག་གི་གྲོལ་གཞི་ཆེན་མོའི་ནང་ལ་གྲོལ་གི་རེད་དྲན་ནས་ང་རང་ཡིད་ཆེས་དེ་ལ་བྱེད། འདུན་པ་དེ་ལ་བརྟེན་ནས་བསྡད་བསྡད་མཁན་ཅིག་ཡིན་དུས་དེ་འདྲ་བྱས་ན་ངས་ངེས་དོན་གྱི་བླ་མ་བསྟེན་སྟངས་ཅིག་རེད་དྲན་གྱི་འདུག་ཞུ་ཡ་ཡིན། ཡ་ད་དེ་འདྲ་བོ་ངེས་དོན་གྱི་བླ་མ་བསྟེན་ཟེར་ནས་དེ་ཚོ་ད་དཀའ་ལས་ཁག་པོ་ཅིག་ཆགས་ནས་དེའི་དེ་ཚོ་ལ་བརྟེན་ནས་ཁྱེད་ཚོའི་མདོག་དེར་ཅིག་ལྟོས་དང་ངའི་མདོག་དེར་ཅིག་ལྟོས་དང་ཁ་ཁ་ཡོང་གི་འདུག་བ། ཀུན་ལས་ལྷག་བསྡད་ཀྱི་འདུག་བ། ཀུན་ལས་ལྷག་བསྡད་ཡ་དེ་རྩ་བ་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ང་སྐུ་གོང་མ་རྫིག་པོ་ཡིན་ཟེར་གྱི་ཡོད་མ་རེད། ང་ཚེ་འདི་ལ་ཡོན་ཏན་ཡོད་ཟེར་ནས་ང་ཚེ་འདི་ལ་བསོད་ནམས་བསགས་ནས་བཟོ་བཞག་པ་གང་ཡང་མ་རེད། ང་གཞན་ལས་ལྷག་བསྡད་དགོས་ཡ་དེ་བླ་མ་ལ་བསམ་ཚུལ་ཅིག་དང་བླ་མ་ལ་ལྟ་སྟངས་དེ་གཞན་དང་མ་འདྲ་བ་ཅིག་ཡོད་པ་ལ་བརྟེན་ནས། དེ་ནི་དཔེར་ན་ང་རང་གི་ད་དཔེར་ན་བླ་མ་གི་ཡིན་ནའི་དོན་གྱི་མགོན་པོ་བྱིན་རླབས་དེ་མར་འཇུ་བསྡད་ན་ཡང་ཤོར་འགྲོ་གི་ཡོད་རེད། ངས་འདི་ནས་བཀག་བསྡད་ན་ཡང་བཙན་གྱི་ཐོག་ནས་ངའི་རྒྱུད་ལ་ཞུགས་འགྲོ་གི་ཡོད་པ་དེ། ངའི་བླ་མ་དང་སློབ་མ་གཉིས་ཀྱི་བར་ལ་བསམ་ཚུལ་དེ་གཞན་དང་མ་འདྲ་བ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དོན་གྱི་མགོན་པོའི་བྱིན་རླབས་དེ་ཐོབ་རེད་དྲན་ནས་ང་རང་གི་ཡིད་ཆེས་ཡོད། དེ་ནི་ཁྱེད་རྣམ་པ་ཡིན་ན་དེ་ལྟ་བུའི་ཡིད་ཆེས་མཛད་པ་ཡིན་ན། དེ་ནི་དམིགས་བསལ་གྱི་བྱིན་རླབས་དང་ཚན་ཁ་མ་འདྲ་བ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་འོ་དེ་ཡིན་དུས་ཁྱེད་རྣམ་པ་གིས་དེའི་ཐོག་ལ་ཐུགས་བསམ་ཡག་པོ་རེ་བཞེས་ནས། སྔ་མ་ནོར་འཁྲུལ་ཡོད་ན་སྔར་རྗེས་ལ་འགྱོད་པ། ཕྱིན་ཆད་ལ་སྡོམ་སེམས། ད་ཕྱིན་ཆད་ནས་ལམ་ཡང་དག་པ་ལ་ཅིག་འཇུག་རྒྱུ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་བྱས་པ་ཡིན་ན། ཀུན་མཁྱེན་འཇིགས་མེད་གླིང་པས་སྲིད་ལས་ངེས་པར་འབྱུང་བའི་ཞེན་བློ་དགོས། རྡོ་རྗེའི་བླ་མ་དོན་ལྡན་མིག་བཞིན་བསྟེན། ཅི་གསུང་བཀའ་སྒྲུབ་ཟབ་མོའི་ཉམས་ལེན་ལ། ཐེ་ཚོམ་མེད་པའི་སྒྲུབ་ཚུགས་བྱེད་རིགས་ཀྱི། ཐུགས་རྒྱུད་མགོན་པོའི་བྱིན་རླབས་འཕོ་བར་ཤོག་གསུངས་པ་ལྟ་བུ་ཅིག་དང་། ད་དེ་འདྲའི་གི་ཚིག་མང་པོ་ཡོད་པ་རེད་བ། གདོད་མའི་མགོན་པོ་དཔལ་མགོན་བླ་མ་ལ། མཉམ་ཉིད་ཆོས་སྐུར་ལྟ་བའི་མོས་གུས་ཀྱིས། དོན་གྱི་མགོན་པོའི་བྱིན་རླབས་སྙིང་ལ་ཞུགས། རིག་པ་རྩལ་གྱི་དབང་ཆེན་ཐོབ་པར་ཤོག་ཟེར་འོང་དུས། གདོད་མའི་མགོན་པོ་དཔལ་མགོན་བླ་མ་ཟེར་བྲིས་འདུག་མ་གཏོགས་ཅིག་གདོད་མའི་མགོན་པོ་དཔལ་མགོན་བླ་མ་ཀུན་ཏུ་བཟང་པོ། གདོད་མའི་མགོན་པོ་རྡོ་རྗེ་སེམས་དཔའ་ཟེར་ཏེ་ཚིག་བླ་དྭགས་རེད་བ་དེ་ཚོ། ཀ་དག་ཟེར་ཡ་དེ་བ་ཚིག་བླ་དྭགས་ཅིག་རེད། ཐོད་རྒལ་ཟེར་ཡ་དེ་བ་ཚིག་བླ་དྭགས་ཅིག་རེད། ད་ཀ་དག་གི་ནང་བསྡད་བསྡད་ཀྱི་ཀ་དག་ནང་བསྡད་ཟེར་ཡ་ཅིག་ཀ་དག་ག་འདྲ་ཅིག་ཡོད་རེད། ཅིག་ཡོད་རེད་པས། ངས་ནི་ཡོད་རེད་དྲན་གྱི་མི་འདུག་ངས་ནི་དབྱིངས་ཟེར་མཁན་ཅིག་ཁ་ཁ་ཅིག་ཡོད་རེད་དྲན་གྱི་མི་འདུག་ལྷུན་གྲུབ་ཐོད་རྒལ་ཟེར་ཁ་ཁ་ཅིག་ཡོད་རེད་དྲན་གྱི་མི་འདུག་ཐམས་ཅད་འདུ་བཞག་པ་ཡིན་ན། བླ་མེད་ཀྱི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཆེན་པོ་དེ་དང་། རང་གི་སེམས་ཉིད་གདོད་ནས་སྟོང་གསལ་ནམ་མཁའ་ལྟ་བུ་དེ་ཉིད་འབྲལ་བ་མེད་པའི་ངང་གནས་སོང་ན། ད་སྣང་སྟོང་ཟུང་འཇུག་ཟེར་ན་ཡང་མི་འདུག་རིག་སྟོང་ཟུང་འཇུག་ཟེར་ན་ཡང་མི་འདུག་ད་དེ་ལས་ལོགས་སུ་གྱུར་པ་ཅིག་ཐག་བཅད་ས་ཅིག་དང་ང་མཆོག་སྤྲུལ་སྨྱོན་པ་ལ་ནི་བཞག་འོང་ས་ཅིག་མེད། དེའི་ནང་ལ་ཐག་བཅད་པ་ཡིན་ན་སྐྱིད་པོ་འདུག་ད། མདོ་ནས་བཤད་པའི་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པའི་ཚོགས་བསགས་སྒྲིབ་སྦྱོང་ཅག་བཟོ་དགོས་ཀྱི་མི་འདུག་ད། སྐད་ཅིག་གཅིག་ལ་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུངས་པ་ལྟ་བུ་དང་། དེ་ནས་ཡང་འཇམ་དཔལ་རྩ་རྒྱུད་ཀྱི་ནང་ལ། ཀུན་བྱེད་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་འདི། ཡེ་ཤེས་གཉིས་མེད་ཚུལ་བྱུང་བ། རྣམ་པར་ཅན་རྣམ་རྟོག་མེད་པར་ལྷུན་གྱིས་གྲུབ་གསུང་ཡ་ལ་སོགས་པ་དང་། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། གང་ཚེ་དངོས་དང་དངོས་མེད་དག། བློ་ཡིས་འདིར་ནི་རྣམ་མེད་པ། དེ་ཚེ་རྣམ་པ་གཞན་མེད་པས། དམིགས་པ་མེད་པར་རབ་ཏུ་ཤེས་གསུངས་པ་ལ་སོགས་པ། ད་རྫོགས་པ་ཆེན་པོ། ཁྱབ་བརྡལ་གུ་ཡངས་ཀྱི་དགོངས་པ་ཆེན་པོ་རང་གྲོལ་ལ་སོང་བའི་གནས་སྐབས་ན་སེམས་ཀྱི་གཟུང་འཛིན་གྱི་མདུད་པ་ཐམས་ཅད་གྲོལ་ནས་དབྱིངས་རིག་ནམ་མཁའ་ཆེན་པོའི་ཁྱབ་བརྡལ་གྱི་ཆེན་པོའི་ཀློང་ལ་ད། ཧ་ནེ་ཧོ་ནེ་གསལ་སང་ངེ་དྭངས་སང་ངེ། རིག་པ་ཟེར་མཁན་གྱི་ཕར་ངོས་བཟུང་རྒྱུ་མེད་མཁན། རྣམ་རྟོག་ཟེར་མཁན་གྱི་ཕར་སྐྱེ་རྒྱུ་མེད་མཁན། རིག་པ་ཟེར་མཁན་གྱི་ཚུར་བཟུང་རྒྱུ་མེད་མཁན། དགག་སྒྲུབ་སྤོང་ལེན་གང་དེ་ལས་འདས་སོང་བའི་གཅིག་གི་ངང་སེམས་འདིའི་ངང་ལྷོད་ཀྱི་རེད། གཅིག་གི་ངང་གནས་སོང་ན། ད་རིག་པའི་རང་ངོ་སྐྱོང་བ་ཟེར་གྱི་དེ་འདྲ་དེ་འདྲ་རེད་མ་གཏོགས་གཞན་རིག་པ་རང་ངོ་སྐྱོང་རྒྱུ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོས་དཀར་ཆ་དམར་ཆ་ཅན་གྱི་ཅིག་མཐོང་ཡོད་ཀྱི་མ་རེད་བ་ལ། དེ་ནས་དཔེར་ན་འདྲེ་ལྷ་མཐོང་འདྲེ་མཐོང་འདྲ་ཅིག་མ་འདྲ་འདྲ་ཅིག་ཅིག་རེད་འགྲོ་རྒྱུ་ཡོད་ཀྱི་མ་རེད་བ་ལ། དེ་དེ་དག་ཐམས་ཅད་ལ་ཐུགས་བསམ་ཡག་པོ་གནང་རྒྱུ་དེ་བཀའ་དྲིན་ཆེན་པོ་རེད། ད་མང་པོ་མི་ཞུ། ང་རང་གི་ཤེས་ཚད་དུ་ཞུས་བཞག་པ་ཡིན། བཀའ་དྲིན་ཆེ། འདི་རྫོགས་ཆེན་གླིང་གི་ཡོན་ཏན་རྫོགས་པ་ཆེན་པོ་གི་གཞི་ལམ་འབྲས་བུ་གི་གནད་དེ་དག་ཐམས་ཅད་ཚུར་བསྡུས་ནས། དེ་ནི་དོན་གྱི་དགོངས་པའི་བྱིན་རླབས་དེ་མོས་གུས་ཁོ་ནས་གྲོལ་དགོས་པ་གསུངས་པ་དེ་ལ་ད་གྲོལ་ཚུལ་འདྲ་པོ་དེ་ལས་ཅི་རེད་དྲན་གྱི་འདུག་ད་མང་པོ་ཞུ་གི་མེད། ཐུགས་རྗེ་ཆེ། དེ་ཡིན་ན་མ་འོངས་པར་རྫོགས་ཆེན་གླིང་འདི་ལ་མིང་དང་དོན་མཚུངས་པའི་སྒོ་ནས་བགྲོ་གླེང་འདྲ་མི་འདྲ་གནང་ཤོག་བསམ་ཚུལ་འདྲ་བགྲོ་གླེང་ཟེར་ན་ད་བསམ་ཚུལ་འདྲ་མི་འདྲ་གནང་ཤོག་དང་། དེ་ནི་ང་རང་ཚོ་སྒྲོ་འདོགས་གཅིག་གིས་གཅིག་གིས་བྱས་ནས། དེ་ནི་རང་རང་སོ་སོའི་རྒྱུད་ལ། དེ་ནི་དཔེར་ན་སྔོན་མ་མ་ཤེས་པ་དང་། མ་གུས་པ་དང་ལོག་པར་ལྟ་བ་ལ་སོགས་པའི་ཐེ་ཚོམ་གྱི་དྲ་བ་དེ་དག་ཐམས་ཅད་སེལ་གྱིན་སེལ་གྱིན་འགྲོ་ནས། དེ་ནི་རང་བྱུང་གི་དགོངས་པ་མངོན་དུ་གྱུར་སོང་ན། དེ་ལ་དེ་ནི་སངས་རྒྱས་ཟེར་གྱི་ཡོད་རེད་བ། མ་གཏོགས་གཞན་སངས་རྒྱས་ཟེར་ནས་ས་གྲུ་ས་ཡོད་ན་འབུར་བ་ཅི་ཡོད་མ་རེད་བ། དེ་དག་ཐམས་ཅད་དྲང་དོན་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ནོར་འཁྲུལ་འདྲ་ཤོར་སོང་ན་ནི་དགོངས་དག་ལེགས་པའི་ཆ་ཡོད་ན་ནི་ཐུགས་ལ་འཛིན་རོགས་གྱིས། བཀའ་དྲིན་ཆེ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་ས་ལ་འཇུག་པར་ཤོག་ཡོངས་རྫོགས་ཀྱིས་ཞུ་ཡ་གཅིག་ལ་ད། མི་ཚོ་ང་ཚོར་མི་དེ་ཚོར་དཔེ་བསམ་བློ་ཁ་ཁ་ཡོད་རེད། སྒྲོལ་མ་གསུང་རང་བྱོན་ཟེར། སྤྱན་རས་གཟིགས་གསུང་རང་བྱོན་ཟེར། ད་ང་ཡང་སྔ་མོ་ལོ་སྟོང་ཕྲག་མང་པོ་ཅིག་ལ་སྐུ་འདྲ་དེ་ཁ་ཅིག་གྲགས་པ་རེད། ཧ་ལས་ཧུང་ཕེབས་ནས་ཚང་མ་དེ་མཇལ་ཁ་བྱེད་དགོས་ཡོད་རེད། ད་བླ་མ་དེ་ཁྱེད་རང་ལ་མི་ཚེ་གཅིག་ལ་ཆོས་གསུངས་བསྡད་ཡོད་རེད། ད་དེ་ལ་ཅིག་དོ་སྣང་བྱེད་ཀྱི་ཡོད་མ་རེད། སྐུ་འདྲ་ཅིག་གི་གསུང་བྱོན་འདུག་ཟེར་དུས་ད་དེ་ལ་ཚང་མ་འུར་རྒྱུག་དགོས་རེད། འཇག་པོ་འཇག་པོ་རེད་བ། ཁྱོད་ལ་གསུང་བྱོན་སོང་བས། བླ་མའི་གསུང་བྱོན་པ་དེ་ལ་རྩིས་ཐང་སྐར་མ་5ཅིག་ཡོད་མ་རེད། རིན་ཐང་སྐར་མ་5ཅིག་ཡོད་མ་རེད། སྐུ་འདྲ་གཅིག་གི་རྙིང་པ་གཅིག་གི་གསུང་བྱོན་ཟེར་དུས་ཚང་མ་དེ་མཇལ་ཁ་རྒྱུག་དགོས་རེད། ད་གར་གྱི་ཕྱིར་གསུང་བྱོན་སོང་ཡ། བསམ་བློ་ཟེར་མཁན་དེ་འདྲ་ཆགས་ཚར་བ་རེད། དེ་དག་ཐམས་ཅད་ཤིན་ཏུ་ནོར་འཁྲུལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྒྲོལ་མའི་སྐུ་གིས་ང་ཚོ་ལ་གསུང་བྱོན་ཡོད་མ་རེད། སྤྱན་རས་གཟིགས་སྐུ་གིས་གསུང་བྱོན་ཡོད་མ་རེད། གུ་རུ་རིན་པོ་ཆེ་གིས་ང་ཚོ་ལ་གསུང་བྱོན་ཡོད་མ་རེད། གསུང་བྱོན་ས་ཁོ་རང་དད་པ་བཞག་གི་རེད་བ། ཁོ་རང་གོ་མཁན་དེ་གིས་དད་པ་བཞག་ན་ཁོ་རང་གྲོལ་ཡོད་ཀྱི་རེད། ད་མ་གོ་མཁན་དེ་གིས་ད་ཁོ་ལ་ཅིག་གསུང་བྱ་འདུག་ད་སྐུ་འདྲ་དེ་རྩ་བ་ཆེན་པོ་རེད་ཟེར། ངེད་ཀྱི་བླ་མ་དེ་ད་གསུང་བྱོན་བསྡད་པ་དེ་ད་གསུང་དེ་མང་དྲགས་འདུག་ད་བལྟས་ཚེ་གསུང་ཉུང་དགོས་ས་རེད་ཟེར་མཁན་ཡོད་བ། དེ་རིང་ཁ་སང་ད་མཆོག་སྤྲུལ་སྨྱོན་པ་ད་རྫོགས་ཆེན་ནི་ད་མང་པོ་བཤད་མ་ཡོང་། ད་ནི་བཤད་ཆེ་ཐེ་ཁུ་འདུག་ཟེར་མཁན་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་ཚར་སོང་ཨ། ང་ཚོའི་དད་པ་མོས་གུས་རྐུབ་བུད་སོང་ཨ། དེ་ནས་ལགས་སོ། ཐུགས་རྗེ་ཆེ། དེ་རྒྱུ་མཚན་གནས་ལུགས་དེ་འདྲ་དེ་འདྲ་ཐུག་ཡོད་རེད།